བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་29་དང་། ཕྱི་ལོ་2015་ལོའི་ཟླ་བ་གསུམ་པའི་ཚེས་19་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་ཁ་སང་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་28་པའི་ཐོག་བོད་མིའི་སྐུ་ཚབ་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཞུ་སྐུལ་གནང་ཡོད་པ་བཅས་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། ཁ་སང་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ཕྱི་ཚེས་16་གཟའ་ཟླ་བ་ནས་དབུ་འཛུགས་གནང་བའི་ཁ་སང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་ལས་ཉིན་གསུམ་པའི་ཐོག་སྐར་རྟགས་ཅན་གྱི་དྲི་བ་དྲིས་ལན་ཁག་ཅིག་དང་། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་སྙན་སྒྲོན་གནང་བ་དང་། དེ་བཞིན་ཉིན་སྔོན་མའི་ལས་རིམ་འཕྲོ་སྐྱོང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་གྲངས་20་ཡིས་ཆ་ཤས་བཞེས་ནས་མུ་མཐུད་བགྲོ་གླེང་ལྷུག་པོ་གནང་སྟེ། སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། སྤྱི་མོས་ཀྱིས་གཏན་འབེབས་བྱུང་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བཞི་པོ་ནི། གྲོས་ཆོད་གཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། དེ་བཞིན་བོད་བསྟན་སྲིད་མི་རིགས་ཀྱི་འཐབ་རྩོད་ཆེད་རྒྱ་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་སྦྲགས། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་སོགས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ཐུགས་གསོའི་འཚམས་འདྲི་དང་། འདས་གྲོངས་སུ་གྱུར་པ་རྣམས་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་ནས་སླར་ཡང་བོད་ཁ་བ་གངས་ཅན་གྱི་ཞིང་དུ་རང་དབང་བདེ་སྐྱིད་ཀྱི་ཉི་མ་མྱུར་བ་ཉིད་དུ་ཤར་ནས་དེར་སྐྱེ་བ་རྒྱ་ཡི་དམ་དྲག་བཀག་སྐྱིལ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་བའི་སྨོན་འདུན་རྒྱ་ཆེ་ཞུ་རྒྱུ། གཉིས། རྒྱ་ནག་གི་འགོ་ཁྲིད་ཚོས་དངོས་ཐོག་བདེན་འཚོལ་ཞེས་བརྗོད་བཞིན་ཡོད་པ་ལྟར། བོད་རྒྱའི་དཀའ་རྙོག་འདི་སེལ་འོས་པ་དང་སེལ་དགོས་པ། སེལ་ཐུབ་པ་བཅས་ལ་ངོས་འཛིན་གྱིས་གཉིས་སྨན་དབུ་མའི་ལམ་གྱི་སྒོ་ནས་ཞི་མོལ་འཕྲལ་ནས་མྱུར་དུ་འགོ་འཛུགས་བྱ་དགོས་པ་དང་། རྒྱ་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་ཀྱིས་བོད་མིའི་དགོས་འདུན་ལ་བསམ་གཞིག་དགོས་པ་གྲོས་ཆོད་འདི་ཐོག་ནས་ནན་བརྗོད་བྱ་རྒྱུ། གསུམ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་བོད་མིའི་རང་ལུས་མེར་སྲེག་གི་རྩ་ཆེའི་ཚེ་སྲོག་ཤོར་དང་ཤོར་བཞིན་པའི་རྐྱེན་རྩ་ཇེ་མཐོར་རྒྱ་ནག་གཞུང་གིས་བློ་གཟུ་བོའི་ཐོག་བློ་གཟུ་བོའི་སྒོ་ནས་ཞིབ་འཇུག་བྱ་དགོས་པ་དང་། འཛམ་གླིང་གི་དབུ་ཁྲིད་རྣམ་པ་དང་རྒྱལ་སྤྱིའི་གསར་འགོད་པ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་པས་གཙོས་ཚོགས་པ་ཁག་གི་སྐུ་ཚབ་བཅས་བོད་ནང་ཕེབས་ཏེ། རྒྱ་ནག་གི་འགོ་ཁྲིད་ཚོར་དྲང་བདེན་གྱི་གནས་ལུགས་གསེད་བཀྲོལ་གནང་སྟེ། བོད་མིའི་དགོས་འདུན་དང་ཚེ་སྲོག་སྐྱོབ་ཐབས་བཅས་ལ་འཕྲལ་ནས་མྱུར་དུ་བདེན་རྒྱབ་དཔུང་རོགས་ནུས་པ་ཐོན་པ་ངེས་གནང་ཡོང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ། བཞི། ད་ཕན་རྒྱལ་སྤྱིའི་སྲིད་གཞུང་ཁག་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་བློ་འཚབ་དང་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་བསྟན་པ་དང་། གྲོས་ཚོགས་ནང་གྲོས་ཆོད་བཞག་པ། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་རྒྱ་རིགས་མང་གཙོ་ལས་འགུལ་གྱི་ཚོགས་པ་ཁག་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་སྐྱེ་བོ་སྒེར་བཅས་ཡོངས་ཀྱིས་འཚེ་མེད་ཞི་བའི་རྣམ་པ་ཅི་རིགས་ཀྱི་སྒོ་ནས་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་དུང་བོད་དོན་བདེན་མཐའ་གསལ་ཐབས་སྤྱི་དང་བྱེ་བྲག་དེང་སྐབས་བོད་ནང་ཛ་དྲག་གི་དཀའ་ངལ་རྣམས་འཕྲལ་ནས་མྱུར་དུ་སེལ་བའི་བདེན་རྒྱབ་དཔུང་རོགས་སྔར་བཞིན་ཡོང་བ་ཞུ་རྒྱུ། ལྷག་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་བོད་ནང་ཛ་དྲག་གི་གནས་སྟངས་ལ་རྟོག་ཞིབ་ཆེད་འཕྲལ་དུ་སྐུ་ཚབ་བསྐོ་གཏོང་ཡོང་བའི་འབོད་སྐུལ་བསྐྱར་ནན་དུ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2015་ཟླ་བ་གསུམ་པའི་ཚེས་16་ལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྱང་རྒྱབ་སྐྱོར་གྱིས། ད་བར་བོད་ནང་བོད་མིའི་རང་ལུས་མེར་སྲེག་གནང་མཁན་གྲངས་136་བྱུང་བ་དེ་དག་གྲངས་ཀར་མ་འགྱུར་བའི་འབད་བརྩོན་བྱེད་དགོས་པ་དང་། དེ་བཞིན་རང་ལུས་མེར་སྲེག་གནང་མཁན་ཁོང་རྣམ་པའི་མངོན་འདོད་བསྒྲུབ་རྒྱུའི་ཐོག་ཚང་མས་གང་ཐུབ་ཅི་ཐུབ་བྱེད་དགོས་པ་གསུངས་ཡོད་པ་རེད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་བཞི་པ་འདི་ལ་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་ནས་ཞིབ་ཏུ་དྲག་པ་ཚོར་བ་ལྡན་པའི་ཐོག་ནས་བོད་ནང་གི་གནས་སྟངས་ཛ་དྲག་ག་འདྲ་ཡིན་མེད་འདི་སྐོར་ནས་ཞིབ་ཏུ་དྲག་པ་གསུངས་ཚར་བ་ཡིན་དུས་སྐབས་ལ་ནི་ཡང་བསྐྱར་དུ་ཞུ་མི་དགོས་པ་བྱས། ད་ནི་གཙོ་ཆེ་ཤོས་ད་ལན་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་རྒྱུན་མ་ཆད་པ་བྱས་ཡོང་བསྡད་ཡོད་རེད། ཉེ་ཆར་རང་ང་ཚོའི་བོད་པའི་ལོ་གསར་ཟེར་དུས་ལོ་གསར་པ་ད་རྟེན་འབྲེལ་ཞིག་རྩིས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ཚེས་པ་15འི་ཉིན་མོ་ཡང་བུད་མེད་དགུང་ལོ་47་བྱེད་མཁན་ཅིག་ད་ག་ནང་བཞིན་ཨ་ནི་ནང་ལ་སྤུ་གུ་ཡོད་མཁན་ དེ་འདྲ་ཅིག་གི་རང་ལུས་མེར་སྲེག་བཏང་ཡོང་དུས་སྒང་ལ་ང་ཚོའི་ལོ་གསར་པ་འདི་ཡིན་པ་ཡིན་ནའི་ཡང་ཁོ་བོད་ནང་གི་ཛ་དྲག་གནས་སྟངས་ག་འདྲ་ཡོད་མེད་གསལ་པོ་ཞེ་པོ་བྱས་བྱས་ཨ་ནི་བྱུང་བ་རེད། ད་ག་ནང་བཞིན་རང་ལུས་མེར་སྲེག་ན་ནིང་ལོ་ཡིན་པ་ཡིན་ན་11་བྱུང་བ་རེད། དེ་བྱས་བསྡོམས་པས་136་ཡིན་དུས་སྐབས་ལ། ཉེ་ཆར་པེ་རིས་ལ་ཡོད་པའི་སྐབས་ལ་ནི་ངས་ཞུས་ཡོད། ག་པར་ཡིན་ནའི་བཅར་བའི་ད་དེ་ང་ཚོ་གྲངས་ཀ་ལ་མ་བསྒྱུར་ཡག་གི་འབད་བརྩོན་བྱས་པ་རེད། ཁོ་རང་ཚོ་གི་མངོན་འདོད་དེ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡག་དང་། བོད་མི་ལ་རང་དབང་དགོས་ཟེར་ཡག་དེ་དུས་ནམ་ཡང་བརྗེད་ཡག་མེད་པའི་ཐོག་ནས་འདི་སྒྲུབ་ཡག་ལ་ང་ཚོས་གང་ཐུབ་ཅི་ཐུབ་གནང་དགོས་རེད་ཞེས་བྱས་ཞུ་བསྡད་ཀྱི་ཡོད་ལ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་འབད་བརྩོན་གནང་དང་གནང་མུས་ཡིན་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་དགོས་དོན་བོད་ནང་གི་གནས་སྟངས་འདི་ད་ལྟའི་ཆ་ལ་བོད་བཙན་བཟུང་འོག་ལ་ཡོད་པ། ད་ག་ནང་བཞིན་བོད་ནང་ཆབ་སྲིད་ཀྱི་ཐོག་ནས་རང་དབང་མེད་པ། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། འདི་གས་ལ་བལྟས་བྱས་རང་ལུས་མེར་སྲེག་བཏང་གི་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད། ཉེ་ཆར་བཀའ་ཤག་གསུམ་བཅུ་དུས་དྲན་ནང་ལ་ཡིན་པ་ཡིན་ན་ཡང་བོད་ནང་དམ་དྲག་ཆེ་རུ་འགྲོ་གི་ཡོད་པ། སོ་སོ་བོད་མི་རེ་རེ་གི་ལག་ཁྱེར་འཁྱེར་ནང་ལ་ཡིན་པ་ཡིན་ན་ཡང་རྦད་ཁོ་རང་འཕྲུལ་ཆས་ཐོག་ནས་ཚད་མཐོ་བའི་གི་ཅིབ་ཟེར་བླུགས་བྱས་བོད་མི་སུ་ཡིན་པ་ཡིན་ན་ཁོ་རང་ལོ་རྒྱུས་ཡིན་ཆ་ཚང་དེ་འདྲ་ནས་ཡོད་དུས་སྐབས་ལ་ཨ་ནི་ཁོ་བོད་ཁམས་ཨ་མདོ་ཕྱོགས་ནས་ལྷ་སར་གནས་སྐོར་ཕེབས་པ་ཡིན་པ་ཡིན་ན་ཡང་དེ་འདྲའི་ཁོ་རང་གི་ལག་ཁྱེར་མཐོང་བ་ཙམ་གྱིས་ས་གནས་ག་ནས་ཡིན་མིན་ཚད་ཀྱི་རྩད་གཅོད་བྱེད་ཐུབ་ཀྱི་ཡོད་པ་འདི། ད་སྔོན་མ་ཡིན་ན་འདི་ལྷོ་ཨ་ཧྥི་རི་ཀ་གི་ཨེ་པར་ཐའེ་ཌི་ཁོ་རང་ལམ་ལུགས་འོག་ལ། ད་ལྟའི་ཆ་ལ་བྱང་ཀོ་རི་ཡ། སྔོན་མ་ཨིསྟ་ཇར་མ་ནི་ནང་ལ་གྷི་རིཌ་སིས་ཊེམ་ཟེར་ཡ་ཡོད་རེད། མི་སུ་ཡིན་པ་ཡིན་ནའི་ག་པར་འགུལ་སྐྱོད་རྒྱག་གི་ཡོད་པ་ཡིན་ནའི་འདི་གའི་ཚང་མ་གཞུང་གིས་ཆ་ཚང་ཧ་གོ་བྱས་དམ་དྲག་བྱེད་ཐུབ་ཡ་གི་འདི་འདྲའི་གི་དམ་དྲག་བྱས་ཀྱི་གནས་བསྡད་ཡོད་པ། ཨ་ནི་ཡང་རྒྱ་གར་ང་ཚོ་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡིན་པ་ཡིན་ནའི་ཡང་བོད་ཀྱི་ས་ཆ་འདི་ད་ལྟ་ཡིན་ནའི་དམག་གི་ས་ཆ་ནང་བཞིན་ཆགས་བསྡད་ཤག་དམག་མི་མང་པོ་ཞེ་པོ་ཞིག་འདུག་ཟེར་འདི་ཡོངས་གྲགས་ཆགས་བསྡད། བོད་ནང་ལ་ནི་ཁོ་དམ་དྲག་ཤུགས་ཆེན་པོ་ཡོད་པ་བརྟེན་ནས་རྒྱུ་མཚན་འདི་གས་ལ་བརྟེན་ནས་བོད་ནང་བོད་མི་ཚོ་གིས་ངོ་རྒོལ་བྱེད་ཡ་དང་ཨ་ནི་སྐད་འབོད་རྒྱག་ཡ་བཟོ་འདྲ་པ་ཨ་ནི་རང་ལུས་མེར་སྲེག་བཏང་མཁན་བཟོ་འདྲ་པ་རང་ལུས་མེར་སྲེག་བཏང་གི་ཡོད་དུས་སྐབས་ལ་འདི་གས་ཚང་མ་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རེད། གཞུང་གི་གནད་ཡོད་མི་སྣ་ལ་ག་དུས་ཅི་དུས་ཞུ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེ་སོང་ཙང་ནི་རྒྱུ་མཚན་འདི་གས་ལ་བལྟས་བྱས་ད་ལྟ་ཡིན་ནའི་ཡང་བོད་ཀྱི་གནས་སྟངས་བལྟས་བྱས་ད་ལྟ་དེ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། དེ་མིན་ཁ་སང་གི་གྲོས་ཚོགས་སུ་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐད་དཀའ་ངལ་མི་འབྱུང་བ་བཅས་ཀྱི་ཆེད་དུ་སྤྱི་ཡོངས་རྟོག་ཞིབ་བྱེད་པོའི་ཞིབ་འཇུག་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོས་བསྐོ་འཛུགས་གནང་རྒྱུའི་ཐོག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་དང་གཏན་འབེབས་བཅས་གནང་ཡོད་པ་རེད། གྲོས་ཆོད། གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་བའི་རྗེས་འབྲེལ་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་རྒྱ་གར་དབུས་སའི་འབྲེལ་ཡོད་ལས་ཁུངས་ལ་འབྲེལ་ལམ་གྱིས་ལས་དོན་བྱེད་ཕྱོགས་དང་ལྷན་ཚོགས་ཀྱི་ངོ་བོ་རྒྱུན་གནས་དགོས་མིན་དང་ཐུན་མིན་སོགས་ལས་དོན་བྱེད་ཕྱོགས་ལ་ད་ལྟའི་གནས་སྟངས་བཞིན་དཀའ་ངལ་མི་འབྱུང་བ་བཅས་ཀྱི་ཆེད་སྤྱི་ཡོངས་རྟོག་ཞིབ་བྱེད་པའི་ཞིབ་འཇུག་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོས་བསྐོ་འཛུགས་གནང་རྒྱུ་དང་། ཚོགས་ཆུང་གི་གྲུབ་དོན་སྙན་ཐོ་བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་10པའི་གོང་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་འབུལ་ཐུབ་པ་དགོས་ཞེས་བཅས་ཀྱི་སྤྱི་མོས་སམ་མང་མོས་གྲོས་ཆོད་ཕྱི་ལོ་2015ཟླ་3ཚེས་17ལ། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་28པ་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མཱ་ཐིའོ་མི་ཀ་ཆི། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྐུ་ཚབ་ཇོན་གོ་ཌེཊ་སོགས་ཀྱིས། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་གར་སོང་ཆ་མེད་དུ་བཏང་བའི་གནད་དོན་དང་། བོད་ནང་ཆོས་དད་རང་དབང་ཐོག་དམ་དྲག་ཤེས་ཡོན་དང་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་སོགས་ཀྱི་སྐོར་ལ་ངག་ཐོག་ཞུ་འབོད་གནང་འདུག་དེ་བཞིན་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཀྱང་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་མི་ཚོ་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད་པ་དང་། སྲིད་བྱུས་དེ་དག་ལ་ཞི་རྒོལ་བྱེད་སྐབས་རྒྱ་ནག་གཞུང་ནས་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་སྐོར། ཁོང་རང་ཉིད་ཀྱི་མྱོང་ཚོར་དང་བཅས་གསུངས་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ཚོགས་འདུའི་སྐོར་ངོ་སྤྲོད་གནང་དོན། ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཐེངས་28པའི་དེའི་ནང་ལ་ཡ། བོད་དོན་གྱི་ཐོག་ལ་ད་ལས་འགུལ་སྤེལ་ཡ་དེ་ང་ཚོ་ད་དོན་གཅོད་ཁང་གི་གོ་སྒྲིག་བྱས་ནས་དེའི་ནང་ལ་ཡ་ད་ལྟ་ཟུར་ཚོགས་ཅིག་གནང་ཡོད་རེད། ཟུར་ཚོགས་དེ་ཚེས་པ་16་གི་ཨ་ནི་དགོང་དག་ཆུ་ཚོད་4་པ་ནས་6་པ་བར་དུས་ཚོད་དུ་བྱས་ནས་གནང་བ་གཞིར་བཟུང་གིས་ད་ང་ཚོ་གིས་གོ་སྒྲིག་ཞུས་ཡོད་ཟེར། དེ་སྐབས་དེ་དུས་ལ་ཡ་ཨ་ནི་སྐུ་ཞབས་འཇིགས་མེད་ལགས་འདུག་བྱས་ནས་གདན་འདྲེན་ཞུས། མགོ་ལོག་འཇིགས་མེད་དེ་ད་ལྟ་ཁོ་རང་རང་གིས་ད་ཨ་ནི་བོད་ལ་ཡོད་པའི་སྐབས་སུ་ཨ་ནི་བཙོན་ཁང་ནང་ལ་ཡ་གདུག་རྩུབ་ཨ་ནི་ཅིག་གི་མྱངས་པའི་གི་དཀའ་ངལ་དེའི་སྐོར་ལ་ཡ་འདུག་བྱས་ནས་གཏམ་བཤད་གནང་ཡོད་རེད་བ། དེ་འདྲ་ཅིག་རེད། ད་ག་ནང་བཞིན་བོད་པ་ཙམ་མ་ཡིན་པ་བྱས་འདི་ནང་ལ་ཤར་ཏུར་ཀི་སི་ཐན་དང་དེ་ནས་ད་ལྟ་ང་ཚོ་སོག་པོ་ནང་སོག་གི་ཨ་ནི་ཅིག་དཀའ་ངལ་དེ་གའི་དེ་ཐོག་ལ་ཡ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཟུར་ཚོགས་ཅིག་ཞུས་ཡོད། དེ་དུས་སྐབས་སུ་ཡིན་པ་ཡིན་ན་ད་ཚོགས་བཅར་བ་དེ་ཚོ་ཡིན་པ་ན་གཞུང་ཚབ་ཀྱི་ད་ལྟ་ཐོག་ནས་ཨ་ནི་ལས་བྱེད་མང་པོ་ཅིག་འདུག་བྱས་ནས་བཅར་ཤག་རྩ་བའི་ད་སྐབས་དེ་དུས་ད་ཚོགས་བཅར་བ་དེ་གི་དེ་ཞུས་པ་ཡིན་ན་ཕལ་ཆེར་40་ཞེ་གྲངས་ཅིག་འདུག་བྱས་ནས་བཅར་འདུག་བྱས་ནས་ཞུ་ཡ་ཡིན། ད་ང་ཚོས་ད་གཙོ་ཆེ་ཤོས་འདྲ་བོ་ཅིག་ཞུས་པ་ཡིན་ན་ད་སྐབས་དེ་དུས་ད་ང་ཚོ་ད་རྒྱ་ནག་གཞུང་གི་ཨ་ནི་གཞུང་ཚབ་ལས་བྱེད་དེ་འདྲའི་མང་པོ་ཅིག་ཕེབས་ཤག་སྐབས་དེ་དུས་ཁོ་རང་ཚོ་གིས་ད་ཅིག་གི་དེ་ནང་ལོགས་ལ་ཨ་ནི་དྲི་བ་བསྐུར་ཡ་རེད། དེ་འདྲའི་ཅིག་གི་མང་པོ་ཅིག་བྱུང་སོང་ཞེས་དེ་ཞུ་ཡ་ཡིན། དེའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱིས་ཨ་ནི་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་ཅིག་ཞུ་འབོད་ཞུ་ཡ་གི་ད་ངག་ཐོག་ནས་ཞུ་འབོད་ཞུ་ཡ་གི་དེ་ཅིག་ཡོད་རེད། ལས་རིམ་ཅིག་ཡོད་རེད། དེ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གི་དེ་ལ་ཡ་ཨ་ནི་སྐར་མ་གཉིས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 ་ཀྱི་གོ་སྐབས་འདུག་བྱས་ནས་གནང་གི་ཡོད་རེད། ཡིན་ཙང་སྐབས་དེ་དུས་ད་གོ་སྐབས་དེ་ལེན་བྱས་ནས་སྐལ་ལྡན་ལགས་ཀྱིས་ང་ཚོ་ད་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནས་སྟངས་དེའི་ཐོག་ལ་ཡ་ཨ་ནི་ཅིག་གི་ཞུ་འབོད་ཞུས་ཡོད་ཅེས་འདི་ཞུ་ཡ་ཡིན་ལགས། ཚེས་པ་13་གི་ཉིན་གུང་ལ་ཡ་དེ་གཅིག་གནང་སོང་། ཟུར་ཚོགས་གཅིག་གནང་སོང་། ཟུར་ཚོགས་སྐབས་སུ་ཡིན་པ་ཡིན་ན་མི་ག་ལ་གང་འཚམ་ཅིག་སླེབས་ཤག་ཡིན་ཙང་དེའི་སྐབས་སུ་ལ་ཡ་ང་ཚོ་ཆོས་དད་རང་མོས་ཀྱི་ཨ་ནི་ཉམས་ཞིབ་པ་ད་ལྟ་མཁས་དབང་ཨ་ནི་སྦེལ་ཕེར་ཊི་ཁོ་རང་འདུག་བྱས་ནས་ཕེབས་ཤག་སྐབས་དེ་དུས་ཡིན་པ་ཡིན་ན་ང་རང་ཚོ་ད་བོད་དོན་གྱི་སྐོར་ལ་ཡ་ཨ་ནི་ཐུགས་འཚབ་ཡོད་པ་དང་བོད་ནང་ལ་ཡ་ཨ་ནི་ཆོས་དད་རང་མོས་ཀྱི་ཐོག་ལ་ཡ་དཀའ་ངལ་ཡོད་པ་དང་དེ་གའི་དེ་ཁོ་རང་གིས་འདུག་བྱས་ནས་ངོས་ལེན་གནང་གི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ཚོགས་འདུའི་ཐོག་ཡོ་རོབ་སྤྱི་མཐུན་ཚོགས་པ་དང་ཨ་རིའི་སྐུ་ཚབ་བཅས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་སེམས་འཚབ་དང་སྦྲགས། བོད་དང་ཡུ་གུར་ནང་འཕྲད་བཞིན་པའི་དཀའ་ངལ་དེ་དག་གི་རྒྱུ་རྐྱེན་ངོ་མ་གང་ཡིན། རྒྱ་ནག་གཞུང་ངོས་ནས་ཞིབ་འཇུག་བྱེད་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། ད་རིང་གི་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་30། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་མོན་གྲུ་སྟེ། སྤྱི་ཟླ་3་པའི་ཚེས་20་དང་འབྱུང་འཕྲོད་ས་གཉིས་དང་ས་མེ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་ཆུ་ཚོད་9་པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་ཁང་ཁྱིམ་སོགས་འཕོ་སྐྱས་བྱེད་ཡ་དང་བུ་ལོན་འཇལ་བ་དང་ཕན་ཚུན་སྐུ་རེས་བྱེད་ཡ། ཕུང་པོ་བསྲེག་ཡ་སོགས་ལ་ཉན་ཞིང་། ཅི་ཡིན་གནམ་སྒོ་ཡིན་པའི་ལས་དོན་སོགས་གལ་ཆེའི་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་ཉན། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ཉན་པ་སྲིད་ཅིང་དེ་ཉིན་ནད་སོགས་བྱུང་ན་དཀའ་ཚེགས་ཆེ་བའང་སྲིད། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2་པའི་ཚེས་1་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དེ། སྤྱི་ཟླ་3་པའི་ཚེས་21་དང་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆེན་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁང་པ་རྩིག་བཟོ་བྱེད་ཡ་དང་ཞིག་གསོ་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ལམ་འཕྲང་དང་རྫིང་ཡུར་འདྲུ་བ་སོགས་དང་མེ་ཏོག་སོགས་བཙུགས་པ་དང་ཡུལ་མཁར་ལ་མིང་བཏགས་ཡ་སོགས་དང་ཁྱི་གསར་གསོ་ཡ་ལ་བཟང་། ལྷག་པར་དུ་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་བཟང་བ་སྲིད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉན། ཐུགས་རྗེ་ཆེ།